ཧེ་ལོ་ཧེ་ལོ། ཤ་ཁྲག་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཨ་ནི་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་གིས་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། ད་ང་རང་ཚོ་གི་གནས་སྟངས་འདི། ད་དེ་རིང་ངེད་ཀྱི་ཨ་ནི་ལེའུ་བཞི་བ། སེམས་ཁམས་རིག་པའི་གི་ཨ་ནི་ད་ལྟ་ང་རང་ཚོ་གི་གནས་སྟངས་ལ་འབྲེལ་བའི་གི་ཨ་ནི་སེམས་ཁམས་རིག་པའི་གི་ཐོག་ལ་གསལ་བཤད་བྱེད་ཡ་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་མགོ་ནས་གཞུག་བར་དུ་ཉན་རོགས་བྱེད། དེ་ན་ནི་དམིགས་བསལ་གྱི་ཡུ་ཊུབ་པར་དེ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཞུ་ཡ་ཡིན་ད། ཐུགས་རྗེ་གནང་། ད་དང་པོ་འདི་ལ། རྣམ་པ་ཚོ་ང་ཚོ་སེམས་ཁམས་རིག་པ་ལབ་ན། བོད་པའི་གི་རིག་གཞུང་མཉམ་པོ་ག་འདྲས་འབྲེལ་ཡོད་རེད་རོ། ཨ་ནི་ད་ང་རང་ཚོ་གི་རིག་གཞུང་རིག་གནས་འདི་ད་ཀི་རོལ་ཅིག་ཆགས་བསྡད་ཡོད་རེད་ད་ང་ཚོའི་གི་རོ། དེ་ལ་བརྟེན་ནས་ང་རང་ཚོ་གི་ཡིན་གཅིག་མིན་གཅིག་ཨ་ནི་དཔྱད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། མགོ་ཚོས་ལ་མ་ཚོས་ལ་ལམ་སང་བཤད་ཡ་གལ་ཡོད་མ་རེད། ད་ང་ཚོ་ཡུ་ཊུབ་པར་ཅིག་ཡིན་པའི་རྗེས་ལ། ང་ཚོ་བོད་པའི་གི་ཡུ་ཊུབ་པར་མང་པོ་ཅིག་གི་རོ། དངོས་གནས་གནས་ཚུལ་ཚབས་ཆེན་པོ་ཞེ་པོ་ཅིག་རྨ་ཁ་ཆེན་པོ་ཞེ་པོ་ཅིག་བཟོ་གི་འདུག་བ། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་འཁྲུག་ཆ་དེ་གོ་ལབ་ར། ཡུ་ཊུབ་པར་ཚང་མ་ལ་འགན་ཆེན་པོ་ཞེ་པོ་ཡོད་རེད། ད་གང་བྱུང་མང་བྱུང་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མ་འོངས་པ་ལ་མྱོང་གི་རེད། ད་འདི་ripple effect་ལབ་ཀྱི་འདུག་ཉི་མ་གཅིག་དཀའ་ངལ་འཕྲད་དུས་དཀའ་ངལ་དཔེ་ཆེན་པོ་འཕྲད་ཀྱི་རེད། ད་འདི་ངས་དོན་ཚན་གཉིས་སྒང་ཞུ་གི་ཡིན། ད་example་མཉམ་པོ་ལ་ད་ལྟ་གི་དཔེ་ཡོད་རྒྱུ། ཁ་སང་ཡུ་ཊུབ་པར་གཅིག་གིས་ཨ་ནི་ད་ལྟ་བུ་མོ་འདི་Dear Channel་ཟེར་ཞིག་འདུག་ད་མོ་ལ་ཡ་མཆན་སྡུག་ཅག་དེ་འདྲས་སླེབས་ཤག་ར། ད་མོའི་གི་སྐད་ཆ་འདི་ངས་གི་འདུག་ཉན་པའི་གི་བརྒྱུད་རིམ་ནང་ལྟ་ཡོང་དུས་མོ་politics་གང་ཡང་འབྲེལ་བ་མེད་རྒྱུ་དེ་འདྲས། ང་རང་དུས་རྒྱུན་གཞོན་སྐྱེས་མང་པོ་ཅིག་innocent politics་དང་དེ་འདྲས་གལ་སྐུ་ཅིག་འབྲེལ་བ་མེད་པ་བྱས། སྤྱི་བཏང་གི་ག་པར་འགྲོ་གི་ཡོད། ཟ་ཡ་འཐུང་ཡ་བསྡད་སྟངས་དེ་ཚོ་སྒང་ལ་བཤད་ཀྱི་འདུག་ཉི་མ་རྟག་པར་vlog་དེ་འདྲས་བཟོ་མཁན། འདི་འདྲའི་བུ་མོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་འདྲ་ཅིག་རེད་ཤག་ད་འདི་ལ་ནི་མཆན་ག་རེ་རྒྱག་འདུག་ལབ་ན། མོ་དཔེ་ཁོ་རང་འདི་གི་ཐོག་ལ་ཡ་གསལ་བཤད་བྱེད་ཀྱི་འདུག་མོ་ཁམས་པ་ཅིག་རེད་ཤག་རོ། ཨ་ནི་ཁམས་པ་རོམ་འབྱོར་ཞེས་བྱས་ག་འདྲ་ད་pinpoint་བྱས་འདུག་མོ་ལ། ད་འདི་ཞུ་ཕོག་ཤག་མོ་ལ། ད་ང་ཚོ་སྤྱི་ཚོགས་ནང་ལ་ཡུ་ཊུབ་པར་འདི་གས་ཀྱི་ད་བསམ་བློ་ཡག་པོ་མ་བཏང་ན་སྐད་ཆ་ཚབས་ཆེན་པོ་འདི་འདྲས་ག་ལེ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 ་ཉེན་ཁ་ཆེན་པོ་ཞིག་ཆགས་ཡོང་གི་འདུག་ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་རོ། ཁམས་པ་ལབ་ཡ་དེ་ལ་དགྲ་དང་པོ་བྱེད་ཡ་ཅིག་གནས་སྟངས་ཅིག་སླེབས་ཡོང་གི་འདུག་འདི་སུས་གི་བཟོ་གི་ཡོད་རེད་ལབ་ན། ང་རང་ཚོ་གི་ཡུ་ཊུབ་པར་ཨིན་ཕུ་ལུ་ཨེན་སར་རྫུན་མ་འདི་འདྲས་ཀྱིས་ཨ་ནི་སྨྱོ་ཆུ་དགུ་ཆུ་བཤད་ནས་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་རོ། ཆོལ་ཁ་གསུམ་འདི་དབྱེ་བ་ཕྱེ་ཡ་གི་འགོ་བཙུགས་ཀྱི་འདུག་ཨ་ནི་ཆོས་ལུགས་ཟེར་ཡ་དེ་ང་ཚོ་ཆོས་ཟེར་ཡ་དེ་ཐ་དད་རེད། འོ་འདི་འདྲ་ཅིག་དབྱེ་བ་ཕྱེ་ཡ་འགོ་བཙུགས་ཀྱི་འདུག་ད་འདི་གི་ཐོག་ལ་ཉེན་ཁ་ལྗིད་པོ་ཞེ་པོ་རེད། ང་ཚོ་སྤྱི་ཚོགས་དེ་ཁ་འཐོར་ཡ་བག་ཤ་འཐོར་ཡ། ད་གཞུག་མ་རེད་བ། ང་ཚོ་མདོ་དབུས་ཁམས་གསུམ་འདི་ཁམས་པ་ལོགས་ཀ་སྟོན་གྱི་ཡོད་པ་ནི་རྙོག་དྲ་ཆགས་ནས་ལོགས་ཀ་ཆགས་པ་ཡིན་ན་རོ། ད་ང་རང་ཚོ་གི་སྤུ་གུ་སོ་སོའི་གི་ཕ་མ་གཅིག་དབུས་གཙང་རེད། གཅིག་ཡང་མིན་ན་ཨ་མདོ་རེད། ཡང་མིན་ན་མདོ་སྟོད་རེད། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་འདྲེས་བསྡད་ཡོད་ད། ད་འདི་ཚང་མ་དབྱེ་བ་ག་འདྲ་ཕྱེ་གས། པ་ཕ་ཨ་མ་གཉིས་དབྱེ་བ་ཕྱེ་ན་སྤུ་གུ་འདི་དབྱེ་བ་ག་འདྲ་ཕྱེ་གས། མདོ་སྟོད་བཏང་གས། མདོ་སྨད་བཏང་གས། སོ་སོ་ནང་མི་ཡི་སྤུ་གུ། ད་འདི་འདྲས་ཀྱི་དགྲ་ཆགས་ཡ་གི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད། iceberg་གི་tip point་ལབ་ཀྱི་འདུག tip་སྒང་སླེབས་ཤག་ད། འདི་གཅིག་རེད། གནད་འགག་གཅིག་ང་ཚོའི་དངོས་གནས་ཁོ་རང་འཛམ་བུ་གླིང་འདི་གི་ནང་ལ་རེད་བ། སེམས་ཁམས་རིག་པའི་གི་ཐོག་ལ་ད་ང་ཚོ་བོད་པ་གི་ལྷག་མེད་ལབ་ཀྱི་ཡོད་རེད་ད། ཆོས་ཟེར་འདི་ཡང་དག་པ་ཅིག་ཡིན་ཟེར་བར་བྱམས་སྙིང་རྗེ་དང་ད་དཔེ་ཁོ་རང་མང་པོ་ཅིག་ཁས་ལེན་ཡིན་ཅིག་འཛམ་བུ་གླིང་ན་མེད་རྒྱུ་ཅིག་ང་ཚོ་ལྷག་མེད་ཟེར་བར་ད། ད་ང་ཚོའི་གི་སེམས་ཁམས་རིག་པ་འདི་རེད་བས་ད། བསམ་བློ་བཏང་མ་ཤེས་ཅིག་ད་གཉིས་པ་འདི་རན་བིར་གྱི་ཨ་ནི་ཁ་སང་podcast་ནང་ལ་རྒྱ་མི་གི་ཨིན་ཕུ་ལུ་ཨེན་སར་ཅིག་མེ་རི་ལི་ཟེར་མཁན་འདི་ཨ་ནི་ང་རང་ཚོ་གི་རན་བིར་གྱི་ཨ་ནི་ཨིན་ཊར་བིའུ་བྱས་ད། ད་ང་ཚོ་སེམས་ཁམས་རིག་པའི་གི་ཐོག་ལ་ཤེས་ཀྱི་འདུག་མི་འདུག་ང་ཚོ་བོད་པ་ཟེར་མཁན་འདི་སེམས་ཁམས་རིག་པ་ཞེ་པོ་ཅིག་ཡོད་ལབ་དགོས་ར། ཡར་ཐོན་ཅན་གྱི་ཞེ་པོ་ཅིག་ཡིན་ཟེར་དགོས་རེད། དཔྱད་པ་བྱེད་ཀྱི། ད་ང་རང་ཚོ་དཔྱད་པ་མ་བྱེད་གོང་ནས་རེད་བ། ད་ཡུ་ཊུབ་པ་མང་པོ་ཅིག་མཆོངས་ནས་རན་བིར་ལ་སྡུག་རེ་སྡུག་ཚད་བཤད། རྒྱ་མི་སྐྱེ་དམན་དེ་ལ་སྡུག་རེ་སྡུག་ཚད་བཤད་ནས། ད་དེ་ཕན་དང་གནོད་གཉིས་ང་ཚོ་དེ་རིང་འགྲེལ་བཤད་རྒྱག་གིན་ད་རེད་བ། ཕན་ཐོགས་ག་ཚོད་འདུག་གནོད་ག་ཚོད་སྐྱེལ་འདུག་ད་དང་པོ་རན་བིར་ལ་ཁྱེད་རང་ཚོ་གིས་ད་མང་པོ་ཅིག་བཤད། སྡུག་རེ་སྡུག་ཚད་དེ་འདྲ་བཤད། རན་བིར་སིང་དེ་སུ་རེད་ལབ་པ་ཡིན་ན། རན་བིར་སིང་དེ་ཨ་ནི་པོ་ཌི་ཀ་སི་རེད་བ། བྷའི་སེབ། དཔེ་མ་སྲིད་ཀྱི་བི་ལོག་སྐད་གྲགས་ཆེན་པོ་ཅིག་རེད། ཁོའི་གི་རྗེས་འཇུག་པ་ཕོ་ལོ་ཝར་9.73་མི་ལི་ཡོན། དེ་འདྲའི་ཅིག་རེད། ད་ཁོ་ཨིན་ཕུ་ལུ་ཨེན་སར་དཔེ་མ་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ལ་སྡུག་ཅག་ལབ་རེད་བ། མི་གཅིག་ལ་སྡུག་ཅག་ལབ་རེད་བསམ་གྱི་འདུག་བ་ཁྱེད་རང་ཚོ། མ་རེད་ད། མི་འདི་པ་ཝར་ཕུལ་ཞུ་རེད། ད་ལྟ་ང་རང་ཚོ་རྒྱ་གར་གྱི་ནང་ལ་རེད་བ། ཨ་ནི་སྐད་གྲགས་ཆེ་ཡ་གི་ནང་ལ་ད་བི་ལོག་གར་ནང་ནས་གསུམ་པ་རེད་ཁོ། ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་ན་རེད་ད། ད་ཁོའི་གི་རྒྱབ་ལྗོངས་ཤེས་པ་ཡིན་ན། ཁོའི་གི་རི་པོར་ཊི་བྱེད་ཡ་དེ་ཚོ་ཚང་མ་དངོས་གནས་ཁོ་རང་དོན་དང་ལྡན་པ་དང་དྲང་པོ་དང་། ཨ་ནི་ཁོའི་གི་ཨ་ནི་མི་ཝིག་པི་པལ་ལབ་ཡོད་རེད་བ། འདི་ཚོ་ལ་ཡ་རོགས་པ་བྱེད་ཀྱི་ཡོད་རེད་ཁོའི་གི། ཨིན་ཌའི་རེག་ལི། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཡིན་ན་རེད། ད་ག་འདྲ་ཨ་ནི་ང་རང་ཚོ་གི་ནང་པའི་ཆོས་སྒང་ལ་ཡིན་ན་རེད། ད་ལྟ་ག་འདྲ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་སྐོར་ལ་ཡིན་ན་རེད། དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད་ཁོ། ད་ང་རང་ཚོ་ཡུ་ཊུབ་པར་ང་རང་ཚོ་བཙན་བྱོལ་པ་ར་གང་དེ་གི་ནང་ཡུ་ཊུབ་པར་དེ་ཚོ་གི་རེད་བ། དེ་འདྲས་ཅིག་བཟོས་ཡོང་དུས་རྙོག་དྲ་ཅིག་བཟོས་ཡོང་དུས་ཀོ་མེན་ཊི་དེ་གི་རེད་བ་ག་ཚོད་ཁྱབ་ཀྱི་འདུག་ད། ཨ་ནི་འདི་ནང་ལ་ཀོ་མེན་ཊི་བྲིས་མཁན་དེ་ཚོ་ནི་ད་རྒྱ་པོ་དཔེ་མང་པོ་ཡོད་རེད། རྒྱ་པོ་རྒྱ་མོ་དཔེ་མང་པོ་ཡོད་རེད་ད། མ་ཤེས་མཁན། རིག་གནས་ཀྱི་ཐོག་ལ་གང་ཡང་མགོ་མ་ཚོས་མཁན། འོ་ཡ་ཆབ་སྲིད་ཀྱི་ཐོག་ལ་གང་ཡང་མགོ་མ་ཚོས་མཁན་དཔེ་མང་པོ་ཡོད་རེད་བ། ད་ཟླ་དྲུག་བ་དྲུག་བཏང་ནས་སྤྱི་ཚོགས་ཁོ་རང་དཀྲུག་ཨ་ནི་ད་རན་བིར་སིང་གི་འདི་ལ་སེམས་ཁམས་ནང་ལ་ཁོ་ལ་ད་རྨ་ཁ་མང་པོ་བཟོས་པ་ཡིན་ན་མ་འོངས་པ་ལ་རེད་བ་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། ད་ལྟ་བར་དུ་ཁོས་ཀྱི་སྐད་ཆ་མང་པོ་བཤད་རྒྱུ་དེ་ཚོ་ཤུགས་རྐྱེན་ག་ཚོད་འགྲོ་གི་རེད་ལབ་དགོས། 9.73་མི་ལི་ཡོན་ལ་མི་གི་ལ་རྣ་བ་ནང་ལ་འགྲོ་གི་རེད་ཨམ་ཅོག་གི་ནང་ལ། ད་ཁོ་ལ་སྡུག་རུ་སྡུག་ཚད་བཤད་ཚར་ད། དཔེ་ཞུ་རེད། ད་འདི་སྒང་ལ་ཡང་བསྐྱར་འདི་སྒང་ལ་གཅིག་རེད་བ། ང་ཚོ་སེམས་ཁམས་ལྟ་ད། རྒྱ་མི་བུ་མོ་འདི་ལ་ད་སྡུག་རེ་སྡུག་ཚད་བཤད་ནས། རྒྱ་མི་བུ་མོ་འདི་ལྟ་རྒྱབ་ལྗོངས་འདི་ལྟ་དང་པོ་ཉིད་ལ་མོ་ཨིན་ཕུ་ལུ་ཨེན་སར་ཅིག་རེད་དང་པོ་འདི་རེད་བ། ཨིན་ཕུ་ལུ་ཨེན་སར་ཡིན་དུས་སྒང་ལ་མོའི་གི་ཨ་མ་འདི་ཨ་ནི་པ་ཕ་ཨ་མ་གཅིག་འདི་མོང་གོ་ལི་ཡ་རེད་ཤག་གཅིག་རྒྱ་མི་རེད་ཤག་རེད་བ། ཨ་མ་འདི་དམར་ཤོག་རེད་ཤག་དམར་ཤོག་གི་ཚོགས་མི་གཅིག་རེད་ཤག་རྒྱ་ནག་གི་ནང་ལ་མི་ལི་ཡོན་ག་ཚོད་རེད། དམར་ཤོག་ཅིག་ཡོད་རེད། དེ་ནས་གཞན་པ་ཚང་མ་ད་མི་དཀྱུས་མ་རེད། དམར་ཤོག་གི་མི་རེད་དོ། འདི་གི་བུ་མོ་རེད་ཤག་ད་མོ་རང་གིས་བཤད་པའི་བརྒྱུད་རིམ་གྱི་ནང་ལ་མོ་སློབ་སྦྱོང་རྒྱ་ནག་ལ་བྱས། སློབ་སྦྱོང་ཐོན་པ་ད་དེ་ནི་མོ་ཨིན་ཕུ་ལུ་ཨེན་སར་ཆགས་འདུག་བ། དེ་ནི་དུ་བའི་ལ་བསྡད་ཀྱི་འདུག་བ། འོ་འདི་གནས་སྟངས་རེད་ཤག་ལོ་ཆུང་ཆུང་རེད་ཤག་ད་མོས་ཀྱི་མོ་ལ་ཁག་ག་རེ་ཡོད་མ་རེད་ལབ་ན། ཆུང་ཆུང་ནས་བྱས་རྒྱ་ནག་གི་མི་ལ་རེད་བ། མི་མང་ལ། རྒྱ་ནག་གི་ཆུང་ཆུང་ནས་བྱས་རེད་བ། ཁྱོད་རང་སྐྱེས་ནས་བྱས་ཁྱོད་རང་པ་ཕ་ཨ་མ་དངོས་གནས་འདི་གི་རེད་བ། ཁྱོད་རང་གི་ཨ་སུ་ཨ་ནེ་འདི་ཚོ་ལ་ཡ་སྤུ་གུ་འདི་ཁྱོད་རང་དངོས་གནས་སྤུ་གུ་འདི་ཕར་ཤ་ར་གཅིག་གི་སྤུ་གུ་འདི་ཕར་རྩིས་སྤྲད་པ་ཡིན་ན། ཕ་ནས་གསོས་པ་ཡིན་ན་རེད་བ། སྤུ་གུ་འདི་གི་པ་ཕ་ཨ་མ་འདི་ཕ་གི་ཨ་སུ་འདི་ལབ་ཀྱི་རེད་མ་གཏོགས་པ་ཕ་ཨ་མ་དངོས་གནས་ལབ་ཀྱི་མ་རེད་བ། འདི་དང་གཅིག་པ་གཅིག་རྐྱང་བུ་མོ་འདི་རྒྱ་ནག་ནས་ཡར་འཚར་ལོངས་སློབ་སྦྱོང་བྱེད་བཞག་རྒྱུ་ཅིག་ཡིན་དུས་སྒང་ལ། རྒྱ་ནག་གི་དམར་ཤོག་རིང་ལུགས་ཀྱི་ལྟ་བ་འདི་སློབ་སྦྱོང་འདི་སྤྲད་བཞག་གི་ཡོད་རེད། བྱས་ཙང་ཁོང་ཚོ་ལ་ཁག་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་མོས་ཀྱི་ག་རེ་ཤེས་དགོས་རེད་ལབ་ན། ཤིས་ཙང་ལབ་ན་ཡ་རེད། ག་རེ་ང་ཚོ་འདི་ནང་ལ་ཨེཐ་ནིག་མའི་ནོ་རི་ཊི་ག་ཚད་ཡོད་རེད་ཟེར། 50་ག་ཚད་ཅིག་ཡོད་རེད་ལབ་སོང་བ། ལུང་པ་མ་འདྲ་བ་ཤིན་ཅང་། ཡུ་གུར། ག་ས་འདི། ད་གང་ལྟར་མི་རིགས་56་ཡོད་ཁོང་ཚོ་དེ་ལ། འདི་ཚང་མ་རྒྱ་མི་གི་མི་རེད་ལབ་ནས་ཁོང་ཚོ་ལ་སློབ་སྦྱོང་འདི་སྤྲད་བཞག་ཡོད་རེད་ད། ཁོང་ཚོ་ལ་ཁག་ཡོད་མ་རེད་ད། ད་ཁོང་ཚོས་ཁྱེད་རང་ཚོ་གི་ག་ཅིག་དགོས་རེད། ཕར་ཕྱོགས་ལ་རྨ་ཁ་ཞིག་བཟོས། ད་འདི་བོད་པ་ལབ་ཡ་འདི་ལ་དགའ་གི་མ་རེད། ད་རྒྱ་ནག་ལ་འགྲོ་ནས་བོད་པ་ལབ་ཡ་འདི་ལ་དཔེ་མ་རབས་རེད་ཤག་ད་འདི་ཚོ་ཁོ་རང་ཚོ་ཁོ་རང་ཚོ་ཡིན་མདོག་མདོག་བྱས་ནས་དཔེ་ང་ལ་ཡ་ཡུ་ཁ་རྡུང་བཏང་སོང་། ད་མོ་ཨིན་ཕུ་ལུ་ཨེན་སར་བ་མོ་འོག་ལ་ག་ཚོད་རེད་མི་ཕོ་ལོ་ཝར་རེད་བ། ང་རང་ཚོ་ཡུ་ཊུབ་པར་གི་སོ་སོ་དེ་སྤ་ར་གང་ཁྲོམ་པའི་ནང་གི་སྦལ་བ་གི་དེ་སྤ་ར་གང་དེ་གི་ནང་ལ་ཡ་དེ་གི་ནང་ལོགས་མཆན་ག་འདྲ་རྒྱག་གི་འདུག་གཅིག་པ་གཅིག་རྐྱང་མོ་ལ་མི་ལི་ཡན་མང་པོ་ཕོ་ལོ་ཝར་གྱིས་བྲིས་རེད་ད། ད་ང་ཚོ་ལ་དགྲ་ཆགས་ཀྱི་ཡོད་རེད། སྡུག་རུ་འགྲོ་གི་ཡོད་རེད་ང་ཚོ་ལ། དངོས་གནས་བྲིས་དགོས་ཡ་དེ་ག་རེ་བྲིས་དགོས་ལབ་ན། བུ་མོ་འདི་ལ་རན་བིར་ལ་ད་ཁ་འཁོར་མི་འདུག་རན་བིར་གྱིས་ད་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་ངས་རན་བིར་ག་ཅིག་རྗེས་ལ་འགྲོ་གི་འདུག་བུ་མོ་འདི་གིས་སྐད་ཆ་ག་རེ་བྲིས་དགོས་ལབ་ན། ཁྱོད་རང་ཕ་གིར་སྐྱེས་ནས་དམར་ཤོག་གི་ཨོ་ཌར་གྱི་འོག་ལ་མ་གཏོགས་གཞན་པ་གང་ཡང་ཤེས་ཀྱི་ཡོད་མ་རེད། ཁག་ཡོད་མ་རེད། ཁྱེད་རང་ཚོ་གི་སྒྲིག་གཞི་ཁོ་ར་འདི་རང་རེད་ཟེར་བ། ཁྱེད་ཚོ་ལ་རང་དབང་མེད་པ། ཁྱེད་ཚོས་ང་རང་ཚོ་གི་རྒྱ་མི་གི་བཙན་དབང་བྱེད་རྒྱུ་འདི་ཨ་ནི་ང་ཚོ་ག་འདྲས་གནས་སྟངས་བསྡད་ཡོད། རྒྱ་གར་ནང་ལ་སྐྱབས་བཅོལ་ག་འདྲས་ལེན་ཡིན་ཕ་མ་དེ་ཚོ། འོ་འདི་འདྲ་བྲིས་དགོས་པ་རེད་ད། འདི་མི་ལ་ཕོག་གི་མ་རེད། ཚུར་ལ་སྐད་ད་འདོད་སེམས་ནང་སེམ་པ་ཐི་གེན་བྱེད་ཀྱི་རེད། ཕྱོགས་བྱེད་ཀྱི་རེད་ད་འདོད། ད་འདོད་ཨིན་ཕུ་ལུ་ཨེན་སར་འདི་གི་མ་འོངས་པ་ལ་བོད་དོན་ཐོག་ལ་སྐད་ཆ་བཤད་ཀྱི་གྲ་འགོ་བཙུགས་པ་རེད། དེ་མ་ཡིན་པ་ད་མི་ཚང་མ་དགྲ་བཟོ་གི་ཡོད་རེད་ད། ཨིན་ཕུ་ལུ་ཨེན་སར་སྐད་གྲགས་ཆེན་པོ་དེ་འདྲ་རེད། ད་མོས་ཀྱི་འོག་ལ་རྗེས་འཇུག་ག་ཚོད་རེད། འདི་ཚང་མ་ལ་ད་བོད་པ་ཟེར་འདི་སྡུག་ཅག་རྩིས་ཤིག་རེད། བོད་ནང་ལ་དཀའ་ངལ་ཆེ་རུ་བཟོ་གི་རེད། དེ་འདྲའི་རིགས། ང་ཚོ་ད་ལྟ་བར་དུ་ང་རང་ཚོ་ང་རང་ཚོ་མེད་པ་བཟོ་རྒྱུ་རེད་ལབ་ན་འདི་འདྲའི་ཆགས་དགོས་ད། སེམས་ཁམས་རིག་པའི་གི་ཐོག་ནས་ད། ང་ཚོའི་གི་སྤྱི་ཚོགས་ཀྱི་དེ་ཀལ་ཅར་གི་བོན་དེ་ཤུགས་ཆེ་དྲགས་ནས་སེམས་ཁམས་རིག་པའི་གི་ཐོག་ནས་ཡ། ང་ཚོ་འཛམ་བུ་གླིང་ན་ཡག་ཤོས་ཡིན་ལབ་ཡ་དེ་ངོ་ཚ་ཡ་རེད་བ་ད། མི་མང་དེ་ལག་ལེན་བསྟར་མཁན་དེ། རན་བིར་གྱི་དང་པོ་གནས་སྟངས་དེ་One China Policy ལབ་ན་ག་རེ་རེད། དེ་སྐད་ཆ་དྲིས་སོང་། གཉིས་པ་དེ་ཨ་ནི་ང་རང་ཚོ་གི་India China Relation སྒང་ལ་ད་ལྟ་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ད་འདི་སྒང་ལ་ཌི་སི་ཀ་སི་བྱེད་ཡ་ཡིན། དུས་རྒྱུན་ཁོ་རང་ཇི་ཨོ་པོ་ལི་ཊིག་སི་སྒང་དཔེ་མ་སྲིད་ཀྱི་ད་ཡང་དག་པ་ཅིག་ཆགས་བསྡད་ཡོད་རེད། མཁས་དབང་ཅིག་ཆགས་བསྡད་ཡོད་རེད། ད་ལྟ་རན་བིར་ཁོ་རང་འདི་སྒང་ལ་སྐད་ཆ་དྲིས་སོང་། དེ་ནས་ཞི་ཅིན་ཕིང་སྒང་ལ་སླེབས་རེད། དེ་ནས་ཆོས་ལུགས་སྒང་སླེབས་རེད། ཁྱེད་ཚོ་གི་ཆོས་ལུགས། སོ་ཤལ་མི་ཌི་ཡ་སླེབས་དུས་སྒང་ལ་ཨ་ནི་ཁོང་ཚོ་ལ་ཊིག་ཊོག་ལབ་ཡ་དེ། ཏོའུ་ཡིན་ལབ་ཡ་དེ་ཡོད་རེད། དངོས་གནས་ཊིག་ཊོག་ང་རང་ཚོ་ཡོད་རྒྱུ་དེ་ཡོད་མ་རེད། འདི་སླེབས་རེད། ད་འདི་རྗེས་ལ་ནེག་སི་ཊི་དེ་ག་རེ་སླེབས་རེད། ཨོ། ཁྱེད་ཚོ་ལ་ཡ་ཨ་ནི་ག་ས། ཊིག་ཊོག་ཡོད་མ་རེད་ལབ་དེ་ཡོད་མ་རེད། ཊིག་ཊོག་འདྲ་བོ་དེ་ཏོའུ་ཡིན་ནང་ནས་བཟོ་དགོས་ཀྱི་ཡོད་རེད། ཕབ་སྒྱུར་བྱེད་དགོས་རེད། རྒྱ་ནག་རང་ནས་བྱེད་དགོས་རེད། གཞན་པ་ཡོད་མ་རེད། སེན་སར་རེད་ལབ་སོང་། གཅིག་བྱེད་རོགས། ཨོ་ལབ་སོང་། དེ་ནས་ད་དེ་ནས་ནི་ག་རེ་སླེབས་རེད། ད་སོ་ཤལ་མི་ཌི་ཡ་སྒང་ལ་སླེབས་སོང་། སོ་ཤལ་མི་ཌི་ཡ་སྒང་སླེབས་དུས་སྒང་ལ་ད་ང་རང་ཚོ་གི་ཨ་ནི་རྒྱ་ནག་གི་ནང་ལ་གཅིག་ག་རེ་ཡོད་ལབ་ན། ང་རང་ཚོ་གནས་སྟངས་དེ་ང་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། འདི་མོ་དགའ་གི་མེད་ལབ་སོང་། རྒྱ་ནག་གི་གསང་བ་བྱེད་དགོས་རེད་བ། ཤུགས་ཆེན་པོ་ཞིག་ཡིན་ནའི་མོས་ཁ་ཐུག་ལབ་ཐུབ་ཀྱི་ཡོད་མ་རེད། མོ་དམར་ཤོག་ཅིག་རེད་དོ། ཨ་མ་དེ་ཉན་གི་རེད་བ། མོ་ཁ་ཐུག་ལབ་ཐུབ་ཀྱི་མ་རེད། ད་དེ་ནས་ནི་མོས་གི་ག་རེ་ལབ་སོང་། ད་འདོད་ཁྱེད་རང་ཚོ་གི་ཡག་པོ་བསམ་བློ་བཏང་བ་ཡིན་ན། ང་ཚོ་ཚང་མ་བོད་ལ་འགྲོ་གི་ཡོད་རེད། རྒྱ་ནག་གི་མི་ཚང་མ་མང་ཆེ་བོད་ལ་འགྲོ་ཡ་དཔེ་མ་སྲིད་དངངས་སྐྲག་བྱེད་ཀྱི་ཡོད་རེད་ཟེར། ཕ་གི་ལ་གནས་མཇལ་ག་ལ། རྒྱ་ནག་གི་ནང་པ་ནང་ཆོས་བྱེད་མཁན་དཔེ་ཤུགས་ཆེན་པོ་ཡོད་རེད། དེ་རེད་དོ་དོན་དག་ག་རེ་བྱེད་གནོད་སྐྱེལ་གྱི་ཡོད་རེད་ལབ་ན་འདི་གི་རེད་བ། ང་ཚོ་མི་མང་ལ་རེད་བ་རླུང་བསླངས་བཅུག་ཨ་ནི་རན་བིར་ལ་སྡུག་ཅག་བཟོས། ཕ་གི་བཟོས། ད་མ་འོངས་པ་ལ་རན་བིར་གྱི་རེད་བ། བོད་དོན་ཐོག་ལ་ཞེ་དྲག་ཤེས་ཀྱི་མ་རེད། འདི་ང་ཚོ་ད་གྱོང་ཆེ་ཤོས་ཅིག་རེད་ད། གྱོང་ནང་ནས་ང་ཚོ་གི་རྩ་དོན་ཆེན་པོ་ཅིག་སྒང་ལ་ད་ང་ཚོ་གཏོར་བཤིག་བཏང་གི་ཡོད་རེད་ད། ང་ཚོ་གི་ང་རང་ཚོ་གི་cutting our own neck གནས་སྟངས་འདི་ཆགས་ཡོད་རེད་ད། ང་ཚོ་ཡུ་ཊུབ་པར་དེ་ཚོ་དཔེ་མ་སྲིད་ཀྱི་གཟབ་གཟབ་བྱེད་དགོས་འདུག कुछ ཡུ་ཊུབ་པར་ང་རང་ཚོ་བོད་པའི་གི་ཡུ་ཊུབ་པར་ཨིན་ཕུ་ལུ་ཨེན་སར་ཨིན་ཕུ་ལུ་ཨེན་སར་དེ་ཚོ་कुछ ད་བསམ་བློ་ཡག་པོ་བཏང་ནས་དཔྱད་པ་བྱས་ནས་སྐད་ཆ་བཤད། ཇི་ཨོ་པོ་ལི་ཊིག་སི་སྒང་བཤད་ཡ་ཡིན་ན་རེད། འགན་ཆེན་པོ་ཞེ་པོ་ཅིག་རེད་ད། དེ་ནས་ནི་ཁ་ནས་མར་ལྕེ་ལེ་ནས་མར་ཐོན་ཚར་ན་འདི་ཡར་བསྡུ་ཡ་ཡོད་མ་རེད་ད། དཔེ་གལ་ཆེན་པོ་རེད། མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་ད། མ་འོངས་པ་ལ་triple effect། དཀའ་ངལ་གཅིག་འཕྲད་དུས་ཁོ་ཚང་མ་མཉམ་པོ་འཕྲད་ཀྱི་རེད་ད། ད་ལྟ་འདུག་བ་ཡུ་ཊུབ་པར་རེ་གཉིས་ཅིག་གང་བྱུང་མང་བྱུང་བཤད་ནས་ད། ཆོལ་ཁ་ཆོས་ལུགས་སྒང་ལ་ད་འདྲ་མི་འདྲ་བཤད་ཀྱི་འདུག་ཉི་མ་གཅིག་ད་ད་ལྟ་ཚང་མ་མཉམ་པོ་སྦུང་གི་རེད་རོ། That's it. Done. དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་རེད། འདི་ངེད་ཀྱི་ལུང་བསྟན་ཡིན་ད། ད་ང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་གིས་ཁ་སང་ཡང་ད་ཀོན་ཊེན་མེད་ནས་ཡིན་ནས་བྱེད་ཀྱི་ཡོད་ན་གང་སྤུ་གུ་ཅིག་missing person ཅིག་གིས་ཁྱབ་བསྒྲགས་མང་པོ་བྱས་སོང་། ཨ་ཙི་ད་དངོས་གནས་ཡིན་འགྲོ་བསམ། མི་སིང་ལབ་ནས་དངོས་གནས་ཁོ་ར་ད་ཅིག་གང་མགྱོགས་མགྱོགས་རྙེད་པ་ཤོག་ཅེས་ཅིག་སྨོན་ལམ་རྒྱག་ན་ང་ཡི་འདི་ནང་ལ་ངེད་ཀྱི་འདི་ནང་བླུགས་ཡིན། ག་རེ་ཟ། ངེད་ཀྱི་ཕིཌ་ནང་བླུགས་ཡིན། སི་ཊོ་རི་ནང་བླུགས་ཡིན། ཉི་མ་གཉིས་རྗེས་ལ་ཁོ་ཆུའི་ནང་ཟག་རེད་ཟེར། ང་ཚོའི་ཀོན་སེབ་ཀྱི་ནང་གསལ་བོ་བཟོ་དགོས་རེད་བ། ད་ཡུ་ཊུབ་པར་ཚང་མ་གི་ཧར་རྒྱང་གཅིག་བཤད་བཞག་འདུག་གང་ད་བརླག་བཞག་ད་གཅིག་རེད་གཉིས་རེད་ལ། འོ་ད་དེ་འདྲ་མ་གནང་། དངོས་གནས་ཁོ་རང་མ་གནང་། སྐད་ཆ་བཤད་དེ་ལས་སླ་པོ་མ་རེད་ད། འགན་ཆེན་པོ་ཞེ་པོ་རེད་ད་རྣམ་པ་ཚོ། ཆུང་ཆུང་གཅིག་རེད་བ། Spark neglected burn the house ལབ་འདུག་བ། ང་ཚོ་སྔོན་མ་འཛིན་གྲྭ་ག་ཚོད་རེ་གཅིག་གི་ནང་ཡོད་ས་ཡོད་དེ། ཅེབ་ཊར་ཅིག་ཡོད་ས་ཡོད། མེ་བཙའ་ཆུང་ཆུང་གཅིག་ལ་ཡ་དོ་སྣང་མ་སྤྲད་པ་ཡིན་ན། འདི་ཁང་པ་གང་ཚང་མེ་འབར་གི་རེད་ལབ་ཀྱི་ཡོད་རེད་ད། རྡོག་རྡོག་འདི་རེད། ང་ཚོ་ཡུ་ཊུབ་པར་དེ་ཚོ་གཟབ་གཟབ་གནང་དང་། དངོས་གནས་གཟབ་གཟབ་གནང་། ང་ཚོ་སྤྱི་ཚོགས་དེ་ང་རང་ཚོ་རང་གི་ལོ་རྒྱུས་ཀྱི་ཐོག་ནས་ཅིག་མེད་པ་བཟོ་རྒྱུ་རེད་ད། ད་འདི་ག་མཉམ་དུ་གཅིག་ང་རང་ཚོ་གི་བོད་པའི་གི་ཇཇ་མེན་ཊི་བྱེད་སྟངས། ད་འདི་ངས་ལེ་ཚན་ནེག་སི་ཊི་ལ་ཞུ་གི་ཡིན་ད་རོ། མི་ལ་ཡ་ཚོད་དཔག་བྱེད་ཡ་བྱེད་རོ། འདི་གི་ཀོན་སི་ཀུན་སི་ག་རེ་ཡིན་མེད་འདི་ནེག་སི་ཊི་བཤད་ཀྱི་ཡིན། ད་རིང་པོ་ཞུ་ཆགས་སོང་རོ། ཨ་ནི་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ཨ་ནི་ཡུ་ཊུབ་པར་ཚང་མ་ལ་ཡ་ཡང་བསྐྱར་ཅིག་རེ་སྐུལ་ཞུ་ཡ་ལ། གནས་ཚུལ་ག་རེ་བཤད་ཀྱི་ཡོད་ན་རོ་དཔྱད་པ་ཡག་པོ་བྱེད། Do research well, then you speak. Whatever comes from your mouth, it is your responsibility. དཔེ་གལ་ཆེན་པོ་རེད་ད། ཁྱོད་རང་གཞུག་མ་མྱང་གི་རེད་ད། འདི་འགན་ཁྱེད་རང་ལ་ཡོད་རེད་ད། ད་ལྟ་སྨྲ་བརྗོད་རང་དབང་ག་རེ་བཤད་བཤད་ལབ་ནས་ཨ་ནི་ཁ་ཤས་ཆོལ་ཁ་ཆོས་ལུགས་སྒང་བཤད་ཡོང་གི་འདུག་ད། དེ་ཚོ་དཔེ་མ་སྲིད་ཀྱི་ཉེན་ཁ་ལྗིད་པོ་འགན་ཆེན་པོ་ཞེ་པོ་རེད་ད་མ་འོངས་པ་ལ། འདི་ཚོ་you have to pay for it. I mean it. Okay. ཚང་མ་ལ་བཀྲ་ཤིས་བདེ་ལེགས།